རྟགས་གྲུབ་པའི་ཕྱིར། རྟགས་གྲུབ་པར་ཐལ་ཏེ་ཆ་མེད་ཀྱིས་ནི་རྟག་པའི་ཕྱིར། དེ་ཡི་རིགས་སུ་གནས་པ་མ་ཡིན་པར་ཐལ་ཏེ། ནུས་བྱུང་སྤེལ་བའི་ཕྱིར་ཟེར་མ་ཁྱབ་ཟེར་ནས་ཀྱང་། དེ་ཚ་ཚ་ད། འོ་ན་དེ་ཆོས་ཅན། ཁྱོད་ཀྱི་འགོག་པ་སྤེལ་གྱི་གནས་ཀྱི་འགོག་པ་མ་ཡིན་པར་ཐལ། འགོག་པ་སྤེལ། ཁྱོད་ཀྱི་འགོག་པ་སྤེལ་བྱ་འགོག་པ་དེའི་བར་དུ་ཡང་ནུས་བྱུང་སྤེལ་ཕྱིར་ཁྱབ། མ་ཁྱབ། འོ་ཚ། ཁྱོད་ཀྱི་ནུས་བྱུང་སྤེལ་བའི་ཕྱིར་ཞེས་པའི་རྟགས་བཀོད་པས་ཁྱོད་ཡང་། སྤེལ་གཞི་འགོག་པ་སྤེལ་བའི་རིགས་སུ་གནས་པ་མ་ཡིན་པར་འགྲོ་མི་དགོས་པར་ཐལ། ཅིའི་ཕྱིར། འོ་ཚ། འོ་དེ་ལ་ཆ་མེད་ཀྱི་གནོད་བྱེད་མ་ཡིན་པར་ཐལ། རྟགས་མ་གྲུབ་ཕྱིར། དེ། དེ་སྤེལ་བའི་རིགས་སུ་གནས་པ་མ་ཡིན་པའི་ཕྱིར་ཟེར། མ་ཁྱབ་ཟེར་ནས། སྲིད་རྩེ་གི་སྟེང་དུ་འགོག་པ་སྤེལ་རེད་ཟེར། ནུས་བྱུང་ཞེས། འགོག་པ་སྤེལ་མི་འདུག་སྤེལ་གྱི་སྲིད་རྩེ་ཞེས་ནས་ཟེར། ད་ཐོས་པ་འདི་པོ་ཡིན་ན་འགོག་པ་སུ་ཀུན་མཁྱེན་ཆེན་པོས་གསུངས་པ་ནང་བཞིན་དུ་ཡང་འགོག་པ་སྤེལ་བའི་རིགས་སུ་གནས་པ་ལ་འདོད་པ་ཡིན་ཏེ། ཐུན་མོང་གི་བློ་མེད་པར་ཐལ། ཨ་ལ། རྟོག་དང་པོ་གཉིས་ཀྱི་ཐུན་མོང་གི་བློ་མེད་པར་ཐལ། རྟོག་དང་པོ་གཉིས་ཀྱི་ས་ལམ་གྱི་བློ། ཐུན་མོང་གི་བློ་གཅིག་རྟོག་དང་པོ་གཉིས་ཀྱི་ཐུན་མོང་གི་བློ་གཅིག་རྟོག་པ་དང་པོ་གཉིས་ཀྱི་ཐུན་མོང་གི་བློ་མེད་པར་ཐལ། ཡོད་མ་ཡོད་མ་ཡོད་མ་ཡོད་མ། རྟོག་དང་པོ་གཉིས་ཀྱི་ཐུན་མོང་གི་བློ་མེད་པར་ཐལ། ཡོད་པར་ཐལ། དེ་རྟོག་དང་པོ་གཉིས་ཀྱི་ཐུན་མོང་གི་བློ་མེད་པར་ཐལ་ཅི་ཞིག་ཨོ་རྟོག་དང་པོ། རྒྱུ་སྙོམས་འཇུག་གི་བསམ་གཏན། ཨོ་རྒྱུ་སྙོམས་འཇུག་གི་བསམ་གཏན་ཡིན་ན་བཞི་པོ་གང་རུང་ཡིན་པས་ཁྱབ་པའི་ཕྱིར། ཨོ་ཁྱབ་རེད་བ། ཨོ་ཡ། བཞི་སྟོང་ནང་དུ་འདུ་དགོས་རེད་བ། ཨོ་ཡ། དེ་ཆོས་ཅན། བསམ་གཏན་བཞི་པོ་གང་རུང་ཡིན་པར་ཐལ། ཨོ་རྒྱུ་སྙོམས་འཇུག་གི་བསམ་གཏན་ཡིན་པའི་ཕྱིར་ཐལ། ཨོ་ཚ། དེ་ཆོས་ཅན་སྙོམས་འཇུག་དགུ་པོ་གང་རུང་ཡིན་པར་ཐལ། ཨེ་འགྲོ། དེ་ཆོས་ཅན་སྙོམས་འཇུག་དགུ་པོ་གང་རུང་ཡིན་པར་ཐལ། དེ་སྙོམས་འཇུག་གི་བསམ་གཏན་བཞི་པོ་གང་རུང་ཡིན་པའི་ཕྱིར་ཨ་ཁེ། ཨ་ཁེ། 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 དེ་སྙོམས་འཇུག་བཞི་པོ་གང་རུང་། སྙོམས་འཇུག་བཞི་པོ་གང་རུང་ཕར་ཁོལ་ཆོག་གི་སྙོམས་འཇུག་དགུ་དེ་ཅི་ཆོག་ས། ད་སྙོམས་འཇུག་དགུ་པོ་གང་རུང་ཡིན་པར་ཐལ། སྙོམས་འཇུག་དགུ་པོ་གང་རུང་ཡིན་པར་ཐལ། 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 བསམ་གཏན་གྱི་དངོས་ཀྱི་སྙོམས་འཇུག་དགུ་པོ་གང་རུང་བཞི་པོ་གང་རུང་ཡིན་པའི་ཕྱིར། ཡིན་པའི་ཕྱིར། ད་དེ་དུས་སྙོམས་འཇུག་གི་སྦྱོར་བའི་གྲངས་ཀྱིས་མཚོན་པའི་ས་དང་པོ་གི་ཁྱད་པར་ལམ་གྱི་ངོ་བོར་གྱུར་པའང་སྙོམས་འཇུག་གི་ཐོད་རྒལ་གྱི་སྙོམས་འཇུག་གི་སྦྱོར་བའི་གྲངས་ཀྱིས་མཚོན་པའི་ཡ་སྙོམས་འཇུག་དགུ་པོ་གང་རུང་ཡིན་པའི་ཕྱིར། ད་དེ་དུས་སྤེལ་བྱ་དང་སྤེལ་གཞི་སྤེལ་གནས་སོགས་པའི་སྙོམས་འཇུག་སྤེལ་བའི་སྤེལ་སྟངས་ཀྱི་སྙོམས་འཇུག་སྤེལ་སྟངས་ཀྱི་སྦྱོར་བའི་ནང་དུ་ཚུད་པའི་ཡ་སྙོམས་འཇུག་དགུ་པོ་གང་རུང་ཡིན་པར་ཐལ། འོ་དེ་ཚུད་པའི་ཡ་བསམ་གཏན་གྱི་དངོས་ཀྱི་སྙོམས་འཇུག་དགུ་པོ་གང་རུང་ཡིན་པའི་ཕྱིར། འོ་དེ་མ་ཚུད་པའི་ཕྱིར། འོ་ཡ་ད་སྙོམས་འཇུག་ལ་དེ་མ་ཚུད་པའི་སྙོམས་འཇུག་རེད་ད་འདུག་བ། དེ་མ་ཚུད་པའི་གི་དེ་ཚུད་པའི་གི་བསམ་གཏན་དངོས་ཀྱི་བཞི་པོ་དང་། དེ་མ་ཚུད་པའི་དེའི་རྒྱུད་ལ་སྐྱེས་པའི་ཡ། འདོད་སེམས་ཀྱི་དམིགས་རྐྱེན་གྱི་བསམ་གཏན་གྱི་དངོས་གཞིའི་བཞི་པོ་གང་རུང་གི་སྙོམས་འཇུག་དེ་ཉིད་ལ་སྙོམས་འཇུག་གི་ཕྲ་རགས་མེད་པར་ཐལ། མེད་པར་ཐལ། འོ་དེ་ཉིད་ཁྱད་མེད་པར་ཐལ། སྟེང་དུ་བརྗོད་དང་། སྙོམས་འཇུག་གི་ངོ་བོ་ལ་ཁྱད་མེད་པར་ཐལ། ཁྱད་པར་མེད་པར་ཐལ། ངོ་བོ་ཡིན་པ་དེ་བཏགས་ས་མ་རེད་དེ། མེད་བཏགས་ས་མེད་དོ། བཏགས་ས་མེད་བཏགས་ས་དེ་རེད་བཏགས་ས་མེད། བཏགས་ས་བཏགས་ས་མེད་དེ་རེད་དོ། དེ་སྙོམས་འཇུག་བཞི་པོ་གང་རུང་ཡིན། དང་པོ་དེ་སྙོམས་འཇུག་བཞི་པོ་གང་དེ་བཞི་པོ། བཞི་པོ་གང་དེ་ཡིན། བཞི་པོ་གང་དེ་དེ་དྲི་བ་དེ་ག་ཆེ་དང་། ངོ་མ་ཆོས་དང་ས་རུ། བཞི་པོ་གང་དེ་ཡིན། བཞི་པོ། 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 དང་པོ་ཡིན་ཏོ། གཉིས་པ་ཡིན་ཏོ། གསུམ་པ་ཡིན་ཏོ། བཞི་པ་གང་ཡིན། དང་པོ་ཡིན་ཏོ། དང་པོ་ཡིན་གྱི། དང་པོ་ཡིན། བཞི་ཀ་ཡིན་པ་ཡོད་པར་ཐལ། བཞི་ཀ་ཡིན་པ་ཡོད་པར་ཐལ། རྟགས་ཁོ། འོ་དེ་ཆོས་ཅན་མེད་པར་ཐལ། རྒྱུ་དངོས་ཀྱི་སྙོམས་འཇུག་བཞི་ཀ་ཡིན་པའི་སྙོམས་འཇུག་ཡང་མ་གྲུབ་པར་ཐལ། འགོག་པའི་སྙོམས་འཇུག་ཆོས་ཅན། བསམ་གཏན་བཞི་ཀའི་སྙོམས་འཇུག་ཡིན་པར་ཐལ། འོ་དེ་ཆོས་ཅན། བསམ་གཏན་བཞི་ཀའི་སྙོམས་འཇུག་མ་ཡིན་པར་ཐལ། བསམ་གཏན་བཞི་ཀའི་སྙོམས་འཇུག་མ་ཡིན་པར་ཐལ་ཏེ་བསམ་གཏན་བཞི་ཀའི་སྙོམས་འཇུག་གི་མཚན་ཉིད་མེད་ཟེར། མེད་པར་ཐལ་ཏེ་མི་སྲིད་པའི་ཤེས་བྱ་ཡིན། ཡིན་པ་མི་སྲིད་ཤེས་བྱ་རུ། འོ་ན་སྙན་བརྒྱུད་ལྔ་ཀ་ཡིན་པ་ཡོད་པར་ཐལ། བསམ་གཏན་དང་པོ་དངོས་གཞིའི་སྙན་བརྒྱུད་ཀྱི་ཚད་ཤོག་འགྲོ་དང་། རྣམ་མཁྱེན། ག་རེ་ག་རེ། རྣམ་མཁྱེན་ཆོས་ཅན་འགོག་ལམ་ཡིན་པར་ཐལ། ཧ་ཅང་ཐལ་རོ། ཨོ་ཡ། ཆོས་ཅན་ཡ། སྤྲོས་བྲལ་ལ་ཆོས་ཅན་ཡ། སྤྲོས་བྲལ་དེ་མངོན་སུམ་དུ་རྟོགས་པའི་ཚེ་ན་ཡ། མངོན་སུམ་གྱིས་རྟོགས་པའི་ཚེ་ན་ཡ། སྤྲོས་བྲལ་ཁྱོད་ལ་སྣང་མི་དགོས། སྤྲོས་བྲལ་ཁྱོད་དེ་ལ་མངོན་སུམ་གྱིས་སྣང་རྟོགས་པའི་ཚེ་ན་ཡ། ཡ། སྤྲོས་བྲལ་ཁྱོད་ལ་སྣང་དགོས་པར་ཐལ། སྤྲོས་བྲལ་ཁྱོད་ལ་མི་སྣང་ན་ཡ། ཁྱོད་སྤྲོས་བྲལ་ལ་ཡ། མངོན་སུམ་ཡིན་པར་འགྲོ་ཚུལ་མེད་པའི་ཕྱིར། ཨོ་མེད་པར་ཐལ། འགྲོ་ཚུལ་མེད་པར་ཐལ་ཏེ་ཡ། དེ་ཁྱོད་ལ་ཡ། མངོན་གྱུར་མ་ཡིན་པའི་ཕྱིར། མངོན་གྱུར་མ་ཡིན་ཕྱིར། ཨོ་ཡ། ཁྱབ་པ་མ་ཚང་། ཨོ་དེ་ཁྱོད་ལ་གསལ་བར་སྣང་མ་ཡིན་པའི་ཕྱིར། ཁྱབ་པ་མ་ཚང་། ཨོ་གསལ་བར་སྣང་བའི་རྟོག་མེད་སྤྲོས་བཅས་ཁྱོད་དེ་ལ་ཡ། རྟོག་མེད་མངོན་སུམ་དུ་མི་སོང་བར་ཐལ། དེ་ལས་གཞན་པའི་ཡ། ཁྱོད་ལ་དེ་ཡ། ཁྱོད་ལ་ཡ། མངོན་སུམ་ཡིན་པ་དང་། ཁྱོད་ཀྱི་ཡ། དེ་མངོན་སུམ་གྱི་ཡ། རྟོག་པའི་རྟོགས་ཚད་ཀྱི་ཡ། དགག་རྒྱུ་མེད་པའི་ཕྱིར། ཨ་ཁྱོ། ཁྱོད་ཀྱི་འཛིན་སྟངས་དེ་ཉིད་དེ་ནི། སྤྲོས་བྲལ་ལ་འཛིན་སྟངས་ཡོད། ཁྱོད་ཀྱི་སྤྲོས་བྲལ་འཛིན་སྟངས་ཡུལ་དུ་བྱེད་པའི་ཚུལ་གྱི་སྒོ་ནས་སྤྲོས་བྲལ་རྟོགས་པ་གང་ཁྱོད་ལ་སྤྲོས་བྲལ་རྣམ་པ་གཉིས་པོ་དེ་དབྱེར་མེད་པའི་འཛིན་མེད་དུ་མ་སོང་བའི་ཕྱིར་ཟེར། འཛིན་མེད་ཀྱི་ཚུལ་གྱི་སྒོ་ནས་དབྱེར་མེད་དུ་མ་སོང་བའི་ཕྱིར་ཟེར་ད། དབྱེར་མེད་དུ་མ་སོང་བ་རེད་བ། དབྱེར་མེད་དུ་མ་སོང་བ་རེད་བ། ཡ་ཡ་ཡ་ཡ། དབྱེར་མེད་དུ། ཁྱོད་སྤྲོས་བྲལ་ལ་བློ་མ་སོང་བའི་ཕྱིར་ཟེར། དབྱེར་མེད་དུ་མ་སོང་བ་རེད་བ། དབྱེར་མེད་དུ་སོང་མ་སོང་དེ་བློ་ཆོས་ཅན་ཡ། བློ་ཆོས་ཡུལ་དེ་དང་དབྱེར་མེད་དུ་སོང་མ་སོང་དེ་བློ་ཆོས་ཀྱི་ཡུལ་དུ་རྟོགས་ཚུལ་མ་ཡིན་པའི་ཕྱིར། རྟོགས་ཚུལ་མ་ར་རྟོགས་ཚུལ་གཅིག་པོ་མ་ར། ཨོ་ཡ། ཆོས་ཅན་ཡ། སྤྲོས་བྲལ་མངོན་སུམ་གྱིས་རྟོགས་པ་ལ། སྤྲོས་བྲལ་མངོན་སུམ་གྱིས་རྟོགས་པ་ལ། ཡ། བློ་ཆོས་ཀྱི་ངོ་ལ་ཡ། སྤྲོས་བྲལ་ཡ། གསལ་བར་སྣང་དགོས་པའི་ཕྱིར། གསལ་བར་སྣང་མི་དགོས་པར་ཐལ། འོ་ན་དེ་དེའི་ངོ་ལ་སྣང་བའི་ཕྱིར། དེ་དེའི་ངོ་ལ་མི་སྣང་བར་ཐལ། ཡ། དེའི་ངོ་ལ་ཡ་སྤྲོས་བྲལ་གྱི་རྣམ་པ་སྣང་གི། སྤྲོས་བྲལ་མ་སྣང་བ་ཡིན་པའི་ཤེས་བྱ་ཡིན་དགོས་པར་ཐལ། དེའི་ངོ་ལ་ཡ། སྤྲོས་བྲལ་སྤྲོས་ཀྱང་མ་སྣང་། སྤྲོས་བྲལ་གྱི་ཤེས་ཀྱང་མ་སྣང་། འདུག་བ། སྤྲོས་བྲལ་ཀྱང་མ་སྣང་ལ། སྤྲོས་བྲལ་གྱི་རྣམ་པ་ཡང་མ་སྣང་ན་ཡ། བློ་ཆོས་ཅན་ཡ། དེ་སྤྲོས་བྲལ་དེ་མངོན་སུམ་གྱིས་རྟོགས་པའི་གི་ཡ། ཚུལ་མིན་ཕྱིར། ཡོ། འདི་རེད་བ། ཐུན་མོང་མ་ཡིན་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་ས་རང་བཞིན་མེད་པ་དེ་རྟོགས་པ་གང་། ལམ་ས་རང་བཞིན་མེད་པ་དེ་ཉིད་ཀྱི་སྟེང་ན་ཁྱོད་ཀྱིས་ཡ་མཐའ་བཞི་པོ་ངས་ཚུལ་གྱི་ས་ཡོད་ཤོག་ཤོག། མཐའ་བཞི་པོ་བཀག་པའི་ཕྱིར་ཟེར་བ། མཐའ་བཞི་པོ་བཀག་པའི་ཕྱིར། མཐའ་བཞི་པོ་བཀག་པའི་ཕྱིར་བ། མཐའ་བཞི་པོ་བཀག་པའི་ཕྱིར། ཁྱོད་ཀྱིས་སྤྲོས་པ་བཀག་པར་ཐལ། ཁྱོད་ཀྱིས་སྤྲོས་བྲལ་མངོན་སུམ་གྱིས་རྟོགས་པའི་ཚེ་ན། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བློ་ཆོས་ཅན་ཡ། དམིགས་ཡུལ་གང་ཁེགས་ཀྱི་སྟེང་དུ་སྤྲོས་པ་བཀག་པའི་ཕྱིར། སྤྲོས་པ་བཀག་པའི། འོ་སྤྲོས་བྲལ་མ་སྤྲོས་པ་མ་བཀག་པར་ཐལ། ཁྱོད་ཀྱིས་སྤྲོས་པ་མ་ཁེགས་པར་ཐལ། འོ་ཁྱོད་ཀྱིས་སྤྲོས་བྲལ་མ་རྟོགས་པར་ཐལ། ཁྱོད་ཀྱིས་སྤྲོས་བྲལ་ལ་སྒྲོ་འདོགས་མ་ཆོད་པའི་ཕྱིར། སྤྲོས་བྲལ་ལ་སྒྲོ་འདོགས་མ་ཆོད་པའི་ཕྱིར་ད། འོ་ཁྱོད་ཀྱིས་སྤྲོས་བྲལ་ལ་སྒྲོ་འདོགས་མ་ཆོད་པར་ཐལ། ཁྱོད་ཀྱིས་སྤྲོས་པའི་སྒྲོ་འདོགས་ཡ་མ་བཅད་པའི་ཕྱིར། ཁྱབ་པ་མ། ཁྱོད་ཀྱིས་སྤྲོས་པའི་སྒྲོ་འདོགས་མ་བཅད་རེད་བ། ཁྱོད་ཀྱིས་སྤྲོས་པའི་སྒྲོ་འདོགས་བཏགས་པ་ཡོད་པར་ཐལ། ཁྱོད་ཀྱིས་སྤྲོས་པའི་སྒྲོ་འདོགས་བཏགས་པར་ཐལ། འོ་སྤྲོས་བྲལ་མངོན་སུམ་རྟོགས་པའི་བློ་དེ། འདོད། འོ་ཡ། གཞི་གང་ཁེགས་ཀྱི་སྟེང་དུ་སྤྲོས་པའི་སྒྲོ་འདོགས་ཆོས་ཅན་ཡ། སྤྲོས་པའི་སྒྲོ་འདོགས་མ་བཏགས་པར་ཐལ། མ་བཏགས་པར་ཐལ་ཏེ་ཡ། གཞི་གང་ཁེགས་ཀྱི་སྟེང་དུ་ཆོས་ཅན་ཡ། སྤྲོས་པའི་སྒྲོ་འདོགས་བཏགས་ཚུལ་མེད་པའི་ཕྱིར། མེད་པར་ཐལ། ཁྱོད་ཡ། འཕགས་རྒྱུད་ཀྱི་རྟོག་མེད་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར། ཁྱབ་པ་མ། དེ་བ་ཁྱབ་པ་ཡོད་པར་ཐལ་ཏེ་རྟོག་མེད་རྣལ་འབྱོར་མངོན་སུམ་གྱི་ཡ། རུས་ཁོག་རྟོག་མེད་ཀྱིས་ཁེགས་པའི་ཡ། ཡ། གཞི་གང་གི་སྟེང་དུ་ཡ། སྒྲོ་འདོགས་པའི་གི་ཡ། སྒྲོ་འདོགས་བཏགས་ཚུལ་མེད་པའི་ཕྱིར། མེད་པར་ཐལ། པ་ཆོས་ཀྱི་སྤྲོས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། རྟོག་མེད་ཐམས་ཅད་སྣང་བའི་སྒོ་ནས་རང་ཡུལ་ལ་བྱ་བ་རྫོགས་པ་ཡིན་གྱི་ཡ། དེ་མིན་དུ་སྒྲོ་འདོགས་པ་དང་དེ་མིན་དུ་དཔྱད་པ་མེད་པའི་ཕྱིར། འོ་དེ་སྒྲོ་འདོགས་པ་དང་དེ་མིན་དཔྱད་པ་མེད་པའི་ཕྱིར། འདི་རེད། རྟོག་མེད་ཁོ་རང་ལ་སྒྲོ་འདོགས་པ་མེད་ཀྱང་ཡིན་ནའང་རྟོག་མེད་ཁོ་རང་ལ་ཟེར་བ་རེད། ཁོ་རང་གིས་ཁོ་རང་གིས་སྒྲོ་བཏགས་པ་མེད་པའི་ཕྱིར། འོ་ཚ། དེ་ལྟ་བུ་རྣལ་འབྱོར་མངོན་སུམ་དེ་གཞི་གང་གི་སྟེང་དུ་སྤྲོས་པ་མ་བཏགས་པར་ཐལ། སྤྲོས་པའི་སྒྲོ་མ་བཏགས་པར་ཐལ། འོ་རྟོག་མེད་ཡིན་པའི་ཕྱིར། འོ་ཚ། དེ་ཆོས་ཅན་ཆོས་ཅན་ཡ། གཞི་གང་གི་སྟེང་དུ་དེ་སྐབས་མ་ལྟ་བར་ཐལ། ཡ་རྒན་གྱིས་ལན་རྒྱོབ་པ་རྒན་ལན་རྒྱོབ། གཞི་གང་གི་སྟེང་དུ་ཆོས་ཅན་ཡ། སྤྲོས་པ་མ་ལྟ་བར་ཐལ། འོ་ཁྱོད་རྟོག་མེད་ཡིན་པའི་ཕྱིར་ཆོས་ཅན། ཁྱོད་ཀྱིས་སྤྲོས་པ་མ་ལྟ་བར་འདོད། འོ་ཚ། ཁྱོད་རྟོག་མེད་རིག་པ་ཡིན་པའི་ཕྱིར། ཆོས་ཅན་ཡ། གཞི་གང་གི་སྟེང་དུ་ཡ། སྤྲོས་པ་ཁེགས་པར་ཐལ། ཆོས་ཅན་སྤྲོས་པ་བཀག་པར་ཐལ། ཆོས་ཅན་སྤྲོས་པ་བཀག་པར་ཐལ། ཆོས་ཅན་སྤྲོས་པ་བཀག་པར་ཐལ་ཏེ་ཡ། ཆོས་ཅན་སྤྲོས་བྲལ་རྟོགས་པའི་ཕྱིར། སྤྲོས་བྲལ་རྟོགས་ན་ཡ། སྤྲོས་པ་བཀག་དགོས་པར་ཐལ། ཆོས་ཅན་དེ་མངོན་སུམ་གྱིས་རྟོགས་པ། མངོན་སུམ་གྱིས་རྟོགས་པ་ཡིན་ཟེར་བ། མངོན་སུམ་གྱིས་རྟོགས་པ་ཡིན། མངོན་སུམ་གྱིས་རྟོགས་པ་ཡིན། འདི་ཆོས་ཅན་ཆོས་ཅན། མངོན་སུམ་གྱིས་རྟོགས་པ་མ་ཡིན་པར་ཐལ། ཆོས་ཅན་མངོན་སུམ་གྱིས་རྟོགས་ཚུལ་མེད་པའི་ཕྱིར། རྟོགས་ཚུལ་མེད་པར་ཐལ། འདི་ཁྱོད་ལ་ཡ་གསལ་བར་སྣང་བ་མ་ཡིན་པའི་ཕྱིར། ཁྱབ་པ་མ་སོང་། འོ་རྟོགས་ཚུལ་རྟོགས། འདོད་ཅིང་། མངོན་སུམ་གྱིས་རྟོགས་ཚུལ་ཤོག་མངོན་སུམ་གྱིས་རྟོགས་ཚུལ། ད་བདེ་མོ་ཅིག་ཡག་པོ་ང་ཅིག་ཁོ་ད་ཕ་རིག་མ་འགྲོ། ཚུལ་དུ་མངོན་སུམ་གྱིས་རྟོགས་ཚུལ་ཡོད་ཟེར་ན། ཁྱོད་ཀྱིས་དེ་རྟོགས་པ་གང་ཞིག་ཡོད་དོན་གྱི་བརྗོད་པའི་ཚུལ་གྱི་སྒོ་ནས་མ་རྟོགས་པ། ཡ་ད་ཅིག་ཁུར་ཁུར་དུ། ཁྱོད་ཀྱིས་དེ་རྟོགས་པ་གང་ཞིག་དེ་ནི། དོན་གྱི་བརྗོད་པའི་ཚུལ་གྱི་སྒོ་ནས་མ་རྟོགས་པ། དོན་གྱི་བརྗོད་པའི་ཚུལ་གྱི་སྒོ་ནས་མ་རྟོགས་ན། འོ་ཡ་ཁྱོད་ཀྱིས་དེ་རྟོགས་པ་གང་ཞིག་རེད་གོ། ཁྱོད་ཀྱིས་དོན་གྱི་བརྗོད་པའི་སྒོ་ནས་མ་རྟོགས་ན་ཡ་ཁྱོད་ཀྱིས་དེ་མངོན་སུམ་གྱིས་རྟོགས་པ་ཡིན་པས་ཟེར། མངོན་སུམ་གྱིས་རྟོགས་པ་ཡིན། མངོན་སུམ་གྱིས་རྟོགས་པ་མི་དགོས། མངོན་སུམ་གྱིས་རྟོགས་པ་ཡིན་དགོས་པས་ཟེར། མངོན་སུམ་གྱིས་རྟོགས་པ་ཡིན་དགོས་པས་ཟེར། དེ་ཆོས་ཅན་མ་ཡིན་པར་ཐལ། དེ་མངོན་སུམ་གྱིས་རྟོགས་པའི་གོ་བ་མ་ཡིན་པས་ཟེར། གོ་བ་མ་ཡིན་པར་ཐལ། འོ་ཡ། གཞི་དེ་རྟག་པ་མ་ཡིན་ན་གཞི་དེ་ཡང་མི་རྟག་པ་ཡིན་དགོས་པར་ཐལ། གཞི་དེ་རྟག་པ་མ་ཡིན་ན་གཞི་དེ་མི་རྟག་པ་ཡིན་དགོས་པར་ཐལ། དགོས་པར་ཐལ། དགོས་པར་ཐལ། འོ་ཚ། དེ་བཞིན་དུ་རྟོགས་པ་མ་ཡིན་ན་དེ་བཞིན་དུ་མ་བྱུང་ན་ཡ། མངོན་སུམ་གྱི་སྒོ་ནས་རྟོགས་པ་ཡིན་མི་དགོས་པར་ཐལ། དེ་ཅི་ཡིན་ཟེར། འོ་མཚུངས་པའི་ཕྱིར། ད་མ་འགྲོ། ཁྱོད་ཀྱིས་མངོན་སུམ་གྱིས་རྟོགས་ཚད་དགོས་མི་ཐུབ་ད་དེ།